རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་7་པའི་ཚེས་16་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་དབྱིན་ལན་དང་ཨར་ཇེན་ཊི་ན་རྩེ་ཤག་དབྱིན་ལན་གྱིས་གཅིག་བླུགས་ཤག་ཨར་ཇེན་ཊི་ན་གྱིས་གཉིས་བླུགས་ཤག་བྱས་ཙང་ཨར་ཇེན་ཊི་ན་ལ་རྒྱལ་ཁ་ཐོབ་ཤག་ཨར་ཇེན་ཊི་ན་རྒྱལ་ཁ་ཐོབ་པའི་རྐྱེན་བྱས་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་མཐའ་མཇུག་གི་རྩེད་འགྲན་འདི་ཡིན་ན་ཨར་ཇེན་ཊི་ན་དང་སི་པེན་རྩེ་ཡ་རེད། ཨིན་སྐད་ནང་ཞུས་ན་ཕའི་ནལ་ཟེར་བ། དགོང་དག་གི་ཨར་ཇེན་ཊི་ན་དང་དབྱིན་ལན་རྩེ་བྱས་ཡིན་ན་2་དང་1་ཆགས་བསྡད་མི་འདུག་གས། འོ་འདི་ཉི་མ་ཉི་མ་སྤྱི་ལོ་1986་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཨིན་སྐད་ནང་ཀོ་ཊར་ཕའི་ནལ་ཟེར་བ། མཐའ་མའི་མཐའ་མཇུག་གི་ཀོ་ཊར་ཕའི་ནལ་ཞེས་པ་དེ་རྩེ་འདུག་ག་རྩེ་དུས་ཙམ་པ་ཡིན་ན་དེ་དུས་ཡང་ཨར་ཇེན་ཊི་ན་གིས་གཉིས་བླུགས་པ་རེད། དབྱིན་ལན་གྱིས་གཅིག་བླུགས་པ་རེད། དེ་ཡིན་ན་ཉི་མ་སྤྱི་ལོ་1986་གི་སྤྱི་ཟླ་6་པའི་ཚེས་པ་22་ལོ་ལ་རྩེ་ཤག་རྩེ་ས་དེ་ཡིན་མིན་ན་མེག་སི་ཀོ་གི་གྲོང་ཁྱེར་ཨེ་སི་ཐ་ཏྲོ་ཨ་ཙི་ཁ་ལབ་ཞིག་འདུག་འོ་འདི་ལ་རྩེ་ཤག་བྱས་ཙང་མདང་དགོང་དགོང་དག་ཆ་མཚོན་པ་ཡིན་ན་ཡང་བསྐྱར་2026་ལོ་40་ཙམ་ཅིག་རྗེས་ལ་ཡིན་ན་ཡང་གཅིག་པ་གཅིག་རྐྱང་ཨར་ཇེན་ཊི་ན་གིས་གཉིས་བླུགས། དབྱིན་ལན་གྱིས་གཅིག་བླུགས་ཐུབ་པ་རེད་བྱས་རྗེས་ཁོང་ཚོའི་གི་ལོ་རྒྱུས་དེ་ཡང་དྲན་གསོ་ཡང་བསྐྱར་ཅིག་བྱས་བསྡད་ཤག་དེ་ནང་བཞིན་གྱི་དབྱིན་ལན་ལ་ཆ་མཚོན་པ་ཡིན་ན་སྔོན་མ་གི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་སྐད་གྲགས་ཤིན་ཏུ་ཆེ་བ་ཌེ་ཝིད་བེག་ཧམ་ཡོད་པ་ཁོ་རང་ཡང་ཕེབས་ཤག་རེད་པ། ལྟ་བྱས་ཡིན་ན་ཨ་ནི་ཁོང་ཚོའི་གི་རྒྱལ་ཁབ་དབྱིན་ལན་འདི་ཕམ་ཁ་བྱུང་ཙང་ཡིན་ན་སེམས་པ་སྐྱོ་པོ་ཞེ་པོ་བྱུང་སོང་བྱས་རྗེས་མཉམ་འཇོག་བྱས་བསྡད་ཤག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་མཐའ་མ་དེ་ཡིན་ན་ཨར་ཇེན་ཊི་ན་དང་སི་པེན་རྩེ་གི་རེད་ས། འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཡུཀ་རེན་ནང་ལོགས་ཡིན་ན་ད་ལྟའི་ཆ་ནས་ཁོང་ཚོའི་གི་རྒྱལ་ས་ཀིབ་ཞེས་པ་དེ་ལ་ཡུཀ་རེན་གྱི་དཔོན་པོ་མཐོ་ཤོས་ཛེ་ལན་སི་ཀི་ཁོང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་ནང་ལོགས་ལ་ག་རེ་མཉམ་སྤྱོད་བྱེད་བསྡད་འདུག་ལབ་པ་ཡིན་ན། ཀིབ་ཞེས་པའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་རྒྱལ་ས་དེའི་ནང་ལོགས་ལ་ཡིན་ན་མི་མང་མང་པོ་ཅིག་འདུ་འཛོམས་བྱས་རྗེས་ཛེ་ལན་སི་ཀི་ཁོང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་ད་ངོ་རྒོལ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ད་ལྟའི་ཆ་ནས་ཛེ་ལན་སི་ཀི་ཁོང་གི་གཞུང་ཡོད་མ་རེད་པས། འོ་འདི་རི་ཤ་ཕལ་ཟེར་འདུག་ག་ཡང་བསྐྱར་གཙང་བཟོ་བཟོ་ཡས་མེད་པས། ཡང་བསྐྱར་བཟོ་ཡས་ཡོད་རེད་པ། འོ་འདི་འདྲ་བྱེད་བསྡད་ཡོད་རེད་ས། བྱེད་བསྡད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ཌི་ཕེན་སི་མི་ནི་སི་ཊར་བདེ་སྲུང་བཀའ་བློན་ཡོད་རེད་པ། དེའི་མིང་ལ་མི་ཁོ་ལི་ཧྥེ་ཏྲོ་ཝོ་ཟེར། འོ་འདི་ཛེ་ལན་སི་ཀི་གིས་ཡིན་ན་བདེ་སྲུང་བཀའ་བློན་གྱི་ལས་གནས་ནས་ཕྱིར་འབུད་བཏང་ཤག་འོ་འདི་ཕྱིར་འབུད་བཏང་པའི་རྐྱེན་བྱས་ཡིན་ན། ཀིབ་ཞེས་པའི་རྒྱལ་ས་དང་དེ་ནང་བཞིན་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་མི་མང་དེ་ཚོ་སྒེར་ལངས་བྱས་བྱས་ཡིན་ན། ཛེ་ལན་སི་ཀི་གིས་ཁོང་ཚོའི་གི་བདེ་སྲུང་བཀའ་བློན་འདི་ཕྱིར་འབུད་བཏང་ཆོག་མེད་བྱས་བྱས་སྒེར་ལངས་ཅིག་བྱེད་དང་བྱེད་བཞིན་པ་རེད་ཤག་ས་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་པ། ད་ལྟ་ཡུཀ་རེན་ནང་ལོགས་ལ་དམག་བྱུང་པ་ནས་བྱས་ད་ལྟ་བར་དུ་ཡིན་ན། ཛེ་ལན་སི་ཀི་ཁོང་ལ་དེ་འདྲའི་མི་མང་དེ་ཚོ་འདུ་འཛོམས་བྱས་བྱས་ངོ་རྒོལ་བྱས་དེ་ཡིན་ན། ཐོག་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ས། ཧ་ཅང་གི་དཀོན་པོ་ཅིག་ཆགས་བསྡད་ཡོད་རེད། ཁ་ཅིག་ལ་ནི་རྒྱལ་ཁབ་དེ་དམག་ཅིག་འགྲོ་བསྡད་དུས་ཙམ་པ་ཡིན་ན་མི་ཚང་མ་དངངས་སྐྲག་ཚ་པོ་ཅིག་བསྡད་བསྡད་ཡོད་རེད་པ། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཚོས་ད་ཁོ་རང་ཚོའི་བདེ་སྲུང་བཀའ་བློན་དེ་ཕྱིར་འབུད་བཏང་པའི་གནས་དབྱུང་བཏང་པའི་རྐྱེན་བྱས་ཡིན་ན་ངོ་རྒོལ་ཞིག་གནང་བཅུག་ཤག་ཁོང་ཚོའི་གི་བདེ་སྲུང་བཀའ་བློན་ཞིག་འདུག་ག་འོ་འདི་ཡིན་ན་ཧང་སང་གི་གལ་ཆེན་པོ་ཅིག་ཡོད་རེད། གལ་ཆེན་པོ་རེད་ཟེར་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དམག་གི་བཟོ་རིག་པ་ཨིན་སྐད་ནང་ཞུས་ན་མི་ལི་ཊ་རི་ཊེག་ནོ་ལོ་ཇི་ཟེར་བ་འོ་འདི་ག་མཁས་པོ་ཡོད་མཁན་གྱི་མི་ཅིག་རེད་ས། དེ་ནས་དམིགས་བསལ་གྱི་དེ་རིང་ཁ་སང་གི་ཌོ་རོན་ལབ་ཞིག་འདུག་ག་མི་མེད་པའི་གནམ་གྲུ་ཞིག་འདུག་ག་གནམ་གྲུ་འདི་གསར་པ་བཟོ་མཁན་ད་སྔོན་མ་བཟོས་ཚར་མཁན་འདི་ག་ཡང་བསྐྱར་ཐོལ་པ་བཟོས་བྱས་ག་འདྲས་ད་ཨུ་རུ་སུ་ལ་མང་བ་འབར་རྫས་གཏོར་ཐུབ་ཡས་ད་ཅིག་ཡོད་མ་རེད་པ། འོ་དེ་འདྲས་འཕེལ་རྒྱས་བཏང་མཁན་དེ་ཁོ་རང་ཚོའི་བདེ་སྲུང་བཀའ་བློན་དེ་རེད། དེ་ནས་ཨུ་རུ་སུ་གིས་འཇབ་རྒོལ་བྱེད་དུས་ཙམ་པ་ཡིན་ན་ཡུཀ་རེན་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་ཡས་དེ་ཚང་མ་ལོ་ཡིན་ན་བཟོ་རིག་པའི་ཐོག་ནས་ཡིན་ནའི་འདྲ་དམག་ཐོག་ནས་ཡིན་ནའི་འདྲ་མཁས་པ་ཞེ་པོ་ཡོད་མཁན་ཅིག་རེད་ས། ཁོ་ཚོའི་གི་བདེ་སྲུང་བཀའ་བློན་དེ། འོ་འདི་མི་མང་དེ་ཚོས་ང་ཚོའི་གི་བདེ་སྲུང་བཀའ་བློན་དེ་ནི་གནས་དབྱུང་བཏང་མི་དགོས་བྱས་བྱས་ངོ་རྒོལ་གནང་བཅུག་ཤག་དེ་ནས་མི་མང་ཚོས་ག་རེ་གསུང་གི་འདུག་ལབ་ཡིན་ན། ད་ལྟ་ཡུཀ་རེན་དང་ཨུ་རུ་སུ་བར་གྱི་དམག་དེ་ད་དུང་རྒྱབ་དང་རྒྱབ་བཞིན་པ་རེད་པ། ལོ་དྲུག་པ་དེ་ཆགས་བསྡད་ཡོད་རེད་པ། 2022་ནས་བྱས་དམག་འགྲོ་བཞིན་པའི་སྐབས་སུ་ཡིན་ན་ཁོང་ཚོའི་གི་གལ་གནད་ཤིན་ཏུ་ཆེ་བའི་དཔོན་རིགས་བདེ་སྲུང་བཀའ་བློན་འདི་ཕུད་པ་ཡིན་ན་ད་ ཨ་ནི་ཨུ་རུ་སུ་གིས་ད་ཡང་གོ་སྐབས་ལེན་ཡ་ཅིག་ཡོད་རེད་པ། ད་ཡུཀ་རེན་ནང་ལོགས་ད་ལྟ་ཟང་ངེ་ཟིང་ངེ་ཟིང་འཁྲུག་ལངས་བྱས་བསྡད་ཡོད་རེད་པ། འོ་དེ་ཨུ་རུ་སུ་གིས་གོ་སྐབས་དེ་ཟིན་བྱས་ཡིན་ན་མང་ང་དམག་རྒྱབ་ཡ་ཅིག་མེད་པས། ཁོང་ཚོ་ལ་འཇབ་རྒོལ་མང་ང་བྱས་གྱོང་རག་ཡ་དམག་ཤོར་ཡ་ཅིག་ཡོད་རེད་པ། ཕམ་ཁ་བྱུང་ཡ་ཅིག་འོ་དེ་འདྲ་བྱུང་གི་རེད་བྱས་བྱས་ཞེད་སྣང་དང་དངངས་སྐྲག་ཡོད་རེད་ཟེར། དེ་ནང་བཞིན་ཁོང་ཚོའི་གི་ད་ལྟའི་གི་དམག་འདི་ག་ལ་ཡིན་ན་བདེ་སྲུང་བཀའ་བློན་དེ་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལབ་དེ་བཞིན་མི་མང་ཚོས་རེད་པ། དེ་ནས་གསར་འགོད་པ་ཚོས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ཡུཀ་རེན་ནང་ལོགས་ལ་གྲོང་ཁྱེར་ཆེ་ཤོས་ཁོང་ཚོའི་རྒྱལ་ས་དེ་ཀིབ་ལབ་ཡོད་ཞིག་འདུག་ག་འོ་འདི་ལ་མི་མང་པོ་ཞེ་པོ་འཛོམས་བྱས་ན་ཛེ་ལན་སི་ཀི་ལ་ངོ་རྒོལ་བྱས་བསྡད་ཤག་དེ་ནས་གྲོང་ཁྱེར་ལི་ཝི་ལབ་བྱས་ཌིན་པུ་རོ། ཨོ་དི་ས། ཝིན་སི་ཙ། ལོ་ས། ཐེ་ནོ་ཕིལ། ཨུ་ཛི་ཧོ་རོ་ས། ཀི་མི་ལི་ཚི་ཀི། ཨ་ནི་གྲོང་ཁྱེར་མང་པོ་ཅིག་ནང་ལོགས་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག་མི་མང་ཚོ་སྒེར་ལངས་བྱས་ནས། ཡང་ད་ཀིབ་དང་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ངོ་རྒོལ་གནང་མཁན། དམིགས་བསལ་གྱི་ཛེ་ལན་སི་ཀི་ལ་ངོ་རྒོལ་གནང་མཁན་དེ་ཚོ་ཡིན་ན་གཞོན་སྐྱེས་རྐྱང་རྐྱང་རེད་ཤག་ཟེར། གཞོན་སྐྱེས་དེ་ཚོས་ཨ་ནི་ཁོང་ཚོའི་གི་སྐད་འབོད་བྱས་ཡོད་རེད་པ། སྐད་འབོད་བྱས་རྗེས་ཞི་བའི་ཐོག་ནས་ངོ་རྒོལ་གནང་བཞུགས་ཤག་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཁོ་རང་ཚོའི་གི་བདེ་སྲུང་བཀའ་བློན་དེ་ཕུད་ཡས་དེ་མཚམས་བཞག་རོགས་བྱེད་ཟེར་བ། ཨ་ནི་ངོ་ཚ་ངོ་ཚ་ཤེམ་ཤེམ་ཟེར་བ་དེ་འདྲས་བྱས་ནས་སྐད་འབོད་གནང་དང་གནང་བཞིན་པ་རེད་ཤག་ད་ཛེ་ལན་སི་ཀི་ཁོང་གིས་ཡིན་ན་ཁོང་ཚོའི་གི་བདེ་སྲུང་བཀའ་བློན་དེ་ཕུད་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། རྒྱུ་མཚན་ཚང་མ་ལོ་ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཡོད་མ་རེད་ཟེར། ཡུཀ་རེན་གྱི་གཞུང་གིས་ཡིན་ན་དངོས་སུ་ཁོང་ཚོའི་གི་བདེ་སྲུང་བཀའ་བློན་དེ་ཕུད་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡིན་མིན་དེ་གསལ་བསྒྲགས་གནང་མི་འདུག་ཟེར་བ། ཡིན་ནའི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། ད་ལྟ་ཡུཀ་རེན་གྱི་ནང་ལོགས་ལ་རེད་པ། ནང་ཁུལ་ལ་ཡིན་ན་དམག་གི་དཔོན་པོ་འདྲ་མང་པོ་བཞག་ཡོད་རེད་པ། ད་དམག་འགྲོ་བསྡད་པའི་སྐབས་སུ་ཡིན་ན་ཨིན་སྐད་ནང་ཞུས་ན་military leadership ཟེར་འདུག་བ། འོ་འདི་ཚོའི་བར་དུ་ལ་ཡིན་ན་རྙོག་དྲ་བྱུང་གི་ཡོད་རེད། Conflict with military leadership ཟེར་འདུག་བ། དམག་གི་དམག་དཔོན་དེ་འདྲ་མང་པོ་བཞག་ཡོད་རེད་པ། འོ་འདི་ཚོ་དང་བདེ་སྲུང་བཀའ་བློན་དེ་ཁོང་གི་ད་ལྟ་ཕྱོགས་བསམ་ཚུལ་དེ་མ་མཐུན་པ་བྱས་ཡིན་ན་ནང་ལོགས་ལ་ད་ནང་འཁྲུག་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ད་ལྟ་བདེ་སྲུང་བཀའ་བློན་དེ་གཅིག་བཤད་རྒྱུ་དེ་ཡིན་ན། ཨ་ནི་གཞན་པ་གི་དམག་མི་དམག་དཔོན་དེ་ཚོས་ཁས་མ་ལེན་བྱས། ཡང་དམག་དཔོན་གཞན་པ་དེ་ཚོས་བཤད་རྒྱུ་བསམ་ཚུལ་དེ་ཚོ་ཡིན་ན་ཁོ་རང་གིས་ཁས་མ་ལེན་ཡ་དེ་འདྲས་བྱས་ཙང་ཡིན་ན་ཨ་ནི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ད་ལྟ་Financial Times དཔལ་འབྱོར་གྱི་དུས་དེབ་ཅིག་མི་འདུག་གས། རྒྱལ་སྤྱིའི་གི་འོ་འདི་ནང་ག་རེ་བྲིས་འདུག་ལབ་ཡིན་ན། ད་ལྟ་བདེ་སྲུང་བཀའ་བློན་ཞིག་འདུག་ག་འོ་འདི་ཡིན་ན་ལྐོག་ཟ་རུལ་སུངས་ཧང་སང་ཡ་གི་མང་པོ་བྱས་བསྡད་ཡོད་རེད། ལྐོག་ཟ་རུལ་སུངས་ཧང་སང་ཡ་མང་པོ་བྱས་ཡོད་པའི་རྐྱེན་བྱས་ཡིན་ན་ད་ལྟ་ཡུཀ་རེན་གྱི་བཀའ་ཤག་གིས་ཡིན་ན་ཐག་བཅད་བྱས་རེད་པ། ཨ་ནི་ཁོ་རང་ད་གནས་དབྱུང་བཏང་ཡ་ཅིག་བྱས་པ་རེད། དམིགས་བསལ་གྱི་ད་ལྟའི་ཆ་ནས་ཡིན་ན་ཁོ་རང་གཅིག་པུ་མིན་པ་བྱས། ཁོ་རང་ཚོའི་གི་གཞུང་ནང་ལོགས་ལ་གཙང་བཟོ་བྱས། ཛེ་ལན་སི་ཀི་ཁོང་གིས་འགོ་ཁྲིད་བྱས་ཡིན་ན་ཁོ་རང་ཚོའི་གཞུང་ནང་ལོགས་བཀའ་ཤག་ནང་ལོགས་ལ་གཙང་བཟོ་བྱས་ཆོག་མ་རེད་པས། དཔོན་པོ་ལྐོག་ཟ་རུལ་སུངས་བྱེད་མཁན་དང་སྒེར་གཅོད་བྱེད་མཁན་དང་ད་དཀའ་ངལ་འཕྲད་མཁན་དེ་ཚོ་མར་ཕྱིར་འབུད་བཏང་ཡ་དེ་འདྲས་ཅིག་བྱེད་བསྡད་ཡོད་རེད། ད་ཛེ་ལན་སི་ཀི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ཛེ་ལན་སི་ཀི་ཁོང་གིས་དབུ་ཁྲིད་པའི་གཞུང་འདི་ལ་ང་ཚོ་ཡིད་ཆེས་ཡོད། ཁོ་རང་གིས་སེམས་ཐག་བཅད་བྱས་ཡིན་ན་མི་དེ་གནས་དབྱུང་བཏང་ཡ་འདི་ལ་ཡིན་ན་རྒྱུ་མཚན་ཅིག་ཡོད་རེད། ད་འདི་ལ་ཁོང་ལ་ངོ་རྒོལ་བྱས་སོ་ད་དགག་པ་རྒྱག་སོ་དེ་འདྲས་བྱེད་ཀྱི་མེད་ལབ་བསྡད་ཤག་འོ་འདི་ཛེ་ལན་སི་ཀི་གིས་ག་རེ་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཚོའི་གི་བཀའ་ཤག་ཅིག་ཡོད་མ་རེད་པས། འོ་འདི་གཙང་བཟོ་བྱེད་བསྡད་ཡོད་རེད་ཟེར། ད་དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཞིག་འདུག་ག་དེའི་མཚན་ལ་མེ་ཁོ་ལི་ཧྥེ་ཏྲོ་ཝོ་ཟེར་འདུག་ག་ཁོ་རང་ཡིན་ན་ཡུཀ་རེན་གྱི་ཆབ་སྲིད་པ་ཅིག་རེད་ཤག་ལ་ནི་དམིགས་བསལ་གྱི་བཟོ་རིག་པའི་གི་ཚོང་པ་ཅིག་རེད་ཤག་ཨིན་སྐད་ནང་ཞུས་ན་technology entrepreneur ཟེར་འདུག་ག་ཁོ་རང་ཡིན་ན་ཡུཀ་རེན་གྱི་བདེ་སྲུང་བཀའ་བློན་འདི་ཡིན་ན་2026གི་སྤྱི་ཟླ་དང་པོའི་ནང་ལ་ཆགས་ཤག་ཁོ་རང་ད་སྐད་གྲགས་ཆེན་པོ་འདི་ག་འདྲས་འདུག་ལབ་ཡིན་ན། ཡུཀ་རེན་ནང་ལོགས་ལ་དམག་འདི་རེད་ཟེར། Minister of Digital Transformation ཟེར་འདུག་བཟོ་རིག་པ་ཡོད་རེད་པ། དྲ་རྒྱ་དེ་ཚོའི་གི་བློན་ཆེན་ཅིག་རེད་ཟེར། ཁོ་རང་ད་ལྟ་བདེ་སྲུང་བཀའ་བློན་མ་གནང་གོང་ལ། དེ་ནང་བཞིན་གྱི་ཛེ་ལན་སི་ཀི་ཁོང་ལ་ལམ་སྟོན་གནང་ཡ་ཅིག་ཡོད་མ་རེད་པས། ད་ལྟ་digital ཟེར་བ་བཟོ་རིག་པ་དང་དེ་རིང་ཁ་སང་གི་འོ་དེ་ཚོའི་སྒང་ལ་ལམ་སྟོན་གནང་མཁན་དེ་གལ་གནད་ཆེ་ཤོས་ཀྱི་མི་སྣ་དེ་ཡང་ཆགས་བསྡད་ཡོད་རེད། ཁོ་རང་ཡུཀ་རེན་གྱི་བདེ་སྲུང་བཀའ་བློན་མ་གནང་གོང་ལ། ད་ཁོ་རང་ཡིན་ན་ལོ་ཆུང་ཆུང་ཞེ་པོ་ཅིག་རེད་ཤག་སྤྱི་ལོ་1991གི་སྤྱི་ཟླ་དང་པོའི་ཚེས་པ་21ལོ་ལ་ཡུཀ་རེན་གྱི་ས་ཆ་ཨོབ་ལཱས་ལབ་ཞིག་འདུག་འོ་འདི་ལ་སྐྱེས་སྐྱོར་རེད་ཤག་ཁོ་རང་གི་སློབ་སྦྱོང་འདི་ཡིན་ན་སྤྱི་ཚོགས་རིག་པའི་སྒང་ལ་རེད་པ། ཡུཀ་རེན་གྱི་ཆབ་སྲིད་ནང་ལ་མ་འཛུལ་གོང་ལ་ཡིན་ན་ཁོ་རང་གིས་དཀའ་ལས་བརྒྱབ་བྱས་ཡིན་ན་digital marketing ཟེར་འདུག་ག digital དེང་སང་དེ་རིང་ཁ་སང་དྲ་རྒྱའི་གི་ཀམ་པ་ནི་བཟོ་ཚོང་ཁང་དེ་འདྲ་ཅིག་བཙུགས་ཡོད་རེད། འོ་དེ་འདྲས་བྱས་དེ་ནས་ཁོ་རང་ཡིན་ན་བཟོ་རིག་པའི་གི་དེ་འདྲའི་སྡེ་ཚན་སྒང་ཕྱག་ལས་རྒྱུན་རིང་པོ་ཞིག་གནང་བ་རེད་ཟེར། ཀོ་ལེཇ་སློབ་གྲྭ་ཐོན་ཚར་བའི་རྗེས་སུ་ཡིན་ན། ཁོ་རང་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་2022ལོ་ཨུ་རུ་སུ་གིས་ཡུཀ་རེན་ཡོངས་སུ་ནི་འཇབ་རྒོལ་བྱས་འགོ་བཙུགས་པ། དམག་རྒྱག་པའི་འགོ་བཙུགས་དུས་ཙམ་པ་ཡིན་ན་ཁོ་རང་གི་སྔོན་མ་གི་ལས་ཀ་བྱེད་དུས་སོ་སོའི་གི་བཟོ་ཚོང་ཁང་བཙུགས་དུས་ཀྱི་ཌི་ཇི་ཊལ་ཟེར་བ་བཟོ་རིག་པ་དང་ད་དྲ་རྒྱ་དང་དེ་ཚོའི་སྒང་གི་སློབ་སྦྱོང་བྱས་ཡོད་མ་རེད་པས། འོ་དེ་ཚོ་བེད་སྤྱོད་བཏང་བྱས་ཡིན་ན། དམག་འདི་ག་ལ་ཧང་སང་གི་ལེགས་སྐྱེས་མང་པོ་བསྒྲུབས་གནང་ཡོད་རེད། ཁོང་གིས་ཡིན་ན་DIIA་ལབ་ཀྱི་ཨེབ་མཉེན་ཆས་ཡང་བཟོས་ཡོད་རེད་ཟེར། ཡུཀ་རེན་གཞུང་གི་རེད་པ། ཨ་ནི་དེ་ནས་ཁོང་གིས་ད་ལྟ་ཨེ་ལོན་མཱ་སི་ཀི་སི་ཊར་ལིང་ལབ་ཞིག་མེད་པས། ས་ཆ་ག་པར་ཕྱིན་པ་ཡིན་ན་ལས་དྲ་རྒྱ་ཡོད་རྒྱུ་ཅིག་ཡོད་རེད་པ། གསར་པ་ཞིག་མེད་པས་སི་ཊར་ལིང་ལབ་ཞིག་འོ་འདི་བེད་སྤྱད་བྱས་ཡིན་ན་ཡུཀ་རེན་གྱི་ད་བདེ་འཇགས་ཡིན་ནའི་འདྲ། ཡུཀ་རེན་གྱི་ད་ལྟ་ཌྲོན་ལབ་དེ་ཚོ་བཏང་ཡ་ཚང་མ་དྲ་རྒྱ་དགོས་རེད་པ། ད་གང་ཅིའི་ཐད་ནས་ཌི་ཇི་ཊལ་དང་འབྲེལ་བ་ཡིན་ན་བཟོ་རིག་པ་དང་འབྲེལ་བ་དེ་རིང་ཁ་སང་དྲ་རྒྱ་ལབ་དེ་དགོས་མཁོ་ཆེན་པོ་ཞེ་དྲག་ཡོད་རེད་པ། འོ་འདི་བེད་སྤྱད་བྱས་ཡིན་ན་ཡུཀ་རེན་ནང་ལོགས་ལ་ད་དམག་རྒྱབ་ཡས་དང་ཡུཀ་རེན་ནང་ལོགས་ལ་ལེགས་སྐྱེས་ཞེ་དྲག་གྲུབ་ཡོད་རེད། དེ་ནས་ཁོང་གིས་ཡིན་ན་ད་ལྟ་ཌྲོན་ལབ་ཞིག་འདུག་ག་འོ་འདི་བེད་སྤྱོད་བཏང་ཡ་དེ་ཡིན་ན་ཁོ་རང་གིས་བསླབས་ཡོད་རེད་ཟེར། ཌྲོན་ལབ་དམག་རྒྱབ་དུས་ཙམ་པ་མི་དངོས་སུ་འགྲོ་མ་དགོས་པ་བྱས་ཌྲོན་ལབ་དེ་བཏང་བྱས་ཡིན་ན་མི་མེད་ཀྱི་གནམ་གྲུ་བཏང་བྱས་ཡིན་ན་ཨ་ནི་ཨུ་རུ་སུ་གི་དམག་མི་དང་འདྲ་ཡོད་རེད་པ། འོ་འདི་བསད་ཡོད་རེད་པ། འོ་འདི་འདྲས་ལམ་སྟོན་བྱེད་མཁན་བྱས། དེ་ནས་ཡུཀ་རེན་གྱི་དམག་སྐབས་སུ་རེད་པ། བཟོ་རིག་པ་ཧང་སང་གི་ཡག་པོ། ཧང་སང་གི་གྲ་རྒྱས་པོ་ཞེ་པོ་བཟོས་པ་རེད་ཅེས་མི་དངོས་སུ་འགྲོ་མ་དགོས་པ་བྱས། ཨ་ནི་ཕ་གིའི་ཌྲོན་ལབ་ད་དེ་འདྲ་བཏང་བྱས་ཡིན་ན་དམག་རྒྱབ་ཡ་ཤོར་བ། འོ་དེ་འདྲས་ཁོང་གིས་གསར་གཏོད་གནང་བ་རེད། བྱས་ཙང་ཁོ་རང་གིས་ཡིན་ན་ད་ཡུཀ་རེན་གྱི་གཞུང་དེ་ཡིན་ན་དེང་དུས་ཀྱི་བཟོ་རིག་པ་ཅན་ཅིག་བཟོས་པ་རེད་ཟེར། བཟོ་མཁན་དེ་ཡིན་ན་ཁོ་རང་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་ཁོང་གིས་ཡིན་ན་ཨ་ནི་ཨི་ནོ་ཝེ་ཤན་ཟེར་འདུག་ག་གསར་གཏོད་བྱེད་དགོས་རེད་ལབ་དེ་གསར་གཏོད་དེང་རབས་ཅན་གྱི་ད་བཟོ་རིག་པ་དང་གསར་གཏོད་ཀྱི་རྣམ་པ་དེ་ལ་སེམས་ཤུགས་སྤར་མཁན་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མི་སྣ་གལ་ཆེན་པོ་ཅིག་ད་ཁོ་རང་ཡིན་ན་ཡུཀ་རེན་གྱི་བདེ་སྲུང་བཀའ་བློན་བྱས་རྗེས་ཟླ་བ་6་མ་ཕྱིན་ཡོད་མ་རེད། ཁོང་གིས་ད་འདས་པའི་དུས་ཚོད་འདི་ནང་ཡིན་ན་ཡུཀ་རེན་གྱི་ཌྲོན་ལབ་སྐད་གྲགས་ཆེན་པོ་ཞིག་ཞུ་འདུག་ག་ཡང་ཁ་སང་དཀྱིལ་ཤར་ལུང་པ་ལ་དམག་བརྒྱབ་པའི་སྐབས་སུ་ཡིན་ནའི་ལས་ཡུཀ་རེན་གྱི་གོ་སྐབས་འདི་ཟིན་བྱས་ཡིན་ན་ཛེ་ལན་སི་ཀི་ཁོ་རང་དཀྱིལ་ཤར་ལུང་པ་དེ་ཚོ་ལ་ཐད་བྱས་ཡིན་ན་ཌྲོན་ལབ་འདི་བཙོང་ཡ་འབྱོར་བ་ཡུཀ་རེན་རང་གིས་བཟོས་སྐྱོ་འདི། འོ་འདི་ཡུཀ་རེན་ལ་ཆ་མཚོན་པ་ཡིན་ནའི་ལས་ཌྲོན་ལབ་འདི་ད་སོ་སོའི་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་ཅིག་ཆགས་བསྡད་ཡོད་རེད་པ། དེ་ནས་ཁོང་ཚོའི་གི་དམག་མི་དེ་ཚོ་ཡིན་ན་དངོས་སུ་འགྲོ་མ་དགོས་པ་བྱས་དམག་རྒྱག་དུས་ཙམ་པ་འདི་བཏང་བྱས་ཡིན་ན་ཨུ་རུ་སུ་མཉམ་དུ་འཛིང་ཐུབ་མཁན། དེ་ནས་ཨུ་རུ་སུའི་གི་སྣུམ་བསགས་འཇོག་བྱེད་ས་མང་པོ་ཆེན་པོ་འདྲ་ཞེ་པོ་འདུག་ག་གྲོང་ཁྱེར་ནང་ལོགས་ལ་སན་པི་ཊར་སྦུག་ལབ་གྲོང་ཁྱེར་ཆེ་ཤོས་གཉིས་པ་ཞིག་འདུག་ག་འོ་འདི་ནང་གི་སྣུམ་བསགས་འཇོག་བྱེད་ས་དེ་ཚོ་ཡིན་ནའི་ལས་ཌྲོན་ལབ་འདི་བཏང་བྱས་ཡིན་ན་གཏོར་བ་ར། འོ་དེ་ཚོ་ཚང་མ་ལོ་ཡིན་ན་ད་ཁོ་རང་གི་ལེགས་སྐྱེས་ཕུལ་རྒྱུ་རེད་ཤག་ཁོང་ཚོའི་གི་བདེ་སྲུང་བཀའ་བློན་དེ་རེད་པ། ཙང་ཁོང་གིས་ཡིན་ན་ད་ཡུཀ་རེན་གྱི་དམག་མི་མང་པོ་ཅིག་གི་ད་སྲོག་སྐྱོབ་ཡས་འབྱོར་བ་ཌྲོན་ལབ་དེ་ཚོ་བཟོས་བྱས་ཡིན་ན་ལེགས་སྐྱེས་མང་པོ་ཞེ་པོ་ཅིག་ཕུལ་རྒྱུ་ཅིག་རེད། འོ་འདི་ད་དེ་རིང་ཡིན་ན་ཡུཀ་རེན་ནང་ལོགས་ཧང་སང་ཡ་འབྱོར་བ་ཁོང་ད་ཛེ་ལན་སི་ཀི་གིས་དེ་འདྲའི་གི་མི་གཟི་བརྗིད་དང་ལྡན་པ། རྣམ་དཔྱོད་དང་ལྡན་པ། ཡུཀ་རེན་གྱི་རྒྱལ་ཁབ་འདི་ལ་ལེགས་སྐྱེས་ཕུལ་མཁན་གྱི་མི་དེ་འདྲ་ཅིག་ཡིན་ན་གནས་དབྱུང་བཏང་པ་རེད་ཟེར་དུས་ཙམ་པ་ཡིན་ན་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་འཛོམས་བྱས་ཡིན་ན་ཁོང་གི་ཆེད་དུ་ད་ལྟའི་ཆ་ནས་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག་ད་ཛེ་ལན་སི་ཀི་ཁོང་གིས་ཡིན་ན་རྒྱལ་སྤྱིའི་གི་གསར་ཁང་ལ་མར་ཐོན་བྱས་ཡིན་ན་ཁོ་རང་གནས་དབྱུང་བཏང་དགོས་ཀྱི་རྒྱུ་མཚན་འདི་གང་ཡང་གསུངས་མི་འདུག་འོ་འདི་རེད་ཤག་ཨ་ནི་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན། རྒྱ་གར་ནང་ལོགས་ཡོད་པའི་ལ་དྭགས་ནས་ཡིན་པའི་བསོད་ནམས་དབང་ཕྱུག་ལགས་ཁོང་ཡིན་ན་ད་ལྟའི་ཆ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཟས་བཅད་ངོ་རྒོལ་གནང་བྱས་ཉི་མ་19་དེ་ཆགས་བསྡད་ཡོད་རེད། ཉི་མ་19་འདི་ནང་ཡིན་ན་ད་ཁོ་རང་ཞལ་ལག་མ་མཆོད་པའི་རྐྱེན་བྱས་ཡིན་ན་ཟས་བཅད་ངོ་རྒོལ་གནང་བ་རེད་པ། ཀི་ལོ་9.1་མར་ཆག་ཤག་ཟེར་གི། རྒྱལ་སྤྱི་བྱས་རྒྱ་གར་ནང་ལོགས་ཡིན་ན་མང་པོ་ཅིག་གིས་ཁོ་རང་ད་ཟས་བཅད་ངོ་རྒོལ་དེ་མཚམས་འཇོག་བྱེད་རོགས་བྱེད། མཚམས་འཇོག་མ་གནང་བ་ཡིན་ན་ད་ཨ་ནི་ཁོ་རང་གི་ཚེ་སྲོག་ལ་ཉེན་ཁ་ཆེན་པོ་ཞིག་འདུག་འོ་དེ་འདྲའི་མཉམ་སྤྱོད་བྱས་བསྡད་ཤག་ད་རྒྱ་གར་ནང་ལོགས་ལ་འཐབ་རྩོད་པ་ཟེར་བ་སྐད་གྲགས་ཤིན་ཏུ་ཆེ་བ། ཚན་རིག་པ་སྐད་གྲགས་ཤིན་ཏུ་ཆེ་བ་བསོད་ནམས་དབང་ཕྱུག་ལགས་ཁོ་རང་ཡིན་ན་རྒྱ་གར་ནང་ལོགས་ལ་ད་ཟས་བཅད་ངོ་རྒོལ་ཞིག་གནང་འདུག་ག་གནང་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། ད་ཁ་སང་ཉི་མ་དེ་རྒྱ་གར་ནང་ལོགས་ལ་ཨེམ་ཆི་གི་ཡིག་ཚད་བཏང་ཡས་ཀྱི་ནེཊ་ཨེག་ཛམ་ལབ་ཞིག་འདུག་ག་འོ་འདི་ཡིན་ན་ད་ཡིག་ཚད་མ་བཏང་གོང་ལ་ཡིན་ན་མི་དེ་ཚོ་བཙོངས་བྱས་རེད་པ། དྲི་བ་དྲིས་ལན་ཚང་མ་ཧ་གོ་བྱས། ཧ་གོ་བའི་རྐྱེན་བྱས་ན་མི་མང་པོ་ཅིག་སློབ་ཕྲུག་མང་པོ་ཅིག་ལོ་མང་པོ་དཀའ་ལས་བརྒྱབ་བརྒྱབ་བརྒྱབ་རྗེས་ལ་ཡིག་ཚད་བཏང་ཡ་དེ་ཕྱིར་འཐེན་བྱས་པ་ར། དེའི་རྐྱེན་བྱས་ན། དེ་ནས་མི་མང་པོ་ཅིག་ཡིན་ན་ཡང་སོ་སོའི་ཚེ་སྲོག་མང་པོ་ཞེ་པོ་ཅིག་བཅད་སོང་ཨ། ཡང་སྤུ་གུ་ཚོ་ར་ད་གཞོན་ནུ་འདྲ་མང་པོ་ཅིག་ཡིན་ན་དཀའ་ལས་མང་པོ་བརྒྱབ་བྱས་ཡིན་ན་ཡིག་ཚད་བཏང་ཡ་གྲ་སྒྲིག་བྱས་བྱས་ད་མ་བཏང་ཆོག་ཆོག་བྱེད་དུས་ཙམ་པ་ཡིན་ན་པེ་ཤག་ཡོད་རྒྱུ་དེ་ཚོ་དྲི་བ་ད་ཚང་མ་ལོ་ རྦད་དེ་ཉོས་བཞག་ཡ་ཡོད་རེད་པ། འབུམ་མང་པོ་སྤྲད་བྱས། དེ་འདྲ་ཅིག་བྱེད་དུས་ཙམ་པ་ཡིན་ན་ད་ལྟ་རྒྱ་གར་ནང་ལོགས་ལ་ཡང་གཞོན་སྐྱེས་འདྲ་གིས་ཁོ་རང་ཚོ་Cockroach Janta Party་ལབ་ནས་ཚོགས་པ་ཡང་བཙུགས་སོང་ང་། ཚོགས་པ་བཙུགས་བྱས་ཡིན་ན་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་གིས་ཡིན་ན་ཁོ་ཚོའི་གི་ཤེས་རིག་བློན་ཆེན་དེ་ཚོ་ལ་ཟུར་ཟ་བྱས་དང་འདི་བྱས་བྱས་ཡིན་ན་Cockroach Janta Party་ལབ་ཅིག་བཙུགས་སོང་ང་། མི་ཚོགས་པ་ཞིག་བཙུགས་བྱས་ཡིན་ན་ཡང་ལྡི་ལི་ལ་ངོ་རྒོལ་བྱས་དང་ངོ་རྒོལ་གནང་བྱས་ཡིན་ན་ཁོ་རང་ཚོའི་གི་ད་ལྟ་Education Minister་ཟེར་འདུག་ག་ཤེས་རིག་བཀའ་བློན་ཅིག་མ་རེད་པ། འོ་འདི་མར་ལས་གནས་ནས་དགོངས་པ་ཞུ་ཡོད་ལབ་བྱས། བསོད་ནམས་དབང་ཕྱུག་ལགས་ཁོ་རང་ད་ལོ་དགུང་ལོ་59་རེད་འདུག་ག་ད་དུང་ཨ་ནི་ལྡི་ལི་ལ་ཟས་བཅད་ངོ་རྒོལ་གནང་བསྡད་ཡོད་རེད་ཟེར། ད་ཉི་མ་19་ཆགས་དུས་ཙམ་པ་ཡིན་ན་ཁོ་རང་ད་རྦད་དེ་ན་ཟུག་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་ཡར་ཁ་ཐུག་བྱས་ལངས་ཐུབ་ཀྱི་མི་འདུག་ཟེར། རྦད་དེ་ཞལ་ལག་མཆོད་ཡོད་མ་རེད་པ། ཆུ་ཏོག་ཙམ་ཏོག་ཙམ་བཏུང་བྱས། ཡར་ལངས་པ་ཡིན་ན་ལས་མིས་སྐྱོར་དགོས་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གནས་སྟངས་ཆགས་བསྡད་ཤག་གལ་སྲིད་ཁོ་རང་ད་དུང་མ་མཆོད་པ་ཡིན་ན་ད་ནི་ཞལ་ལག་མ་མཆོད་པ་ཡིན་ན་ཟས་བཅད་ངོ་རྒོལ་གནང་བ་ཡིན་ན་ཚེ་སྲོག་ལ་ཉེན་ཁ་ཆེན་པོ་འདུག་བྱས་བྱས་ཁོ་ཚོས་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲ་བསོད་ནམས་དབང་ཕྱུག་ལགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་ཁོ་རང་གིས་སྤྱི་ཚོགས་དྲ་ལམ་X་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་པ་ཡིན་ན། བེ་ནི་སེན་ཌར་ལབ་ཡ་ཞིག་འདུག་ག་གྲོས་ཚོགས་གོང་མའི་འཐུས་མི་འོ་འདི་དང་ད་ལྟ་ཨ་རིའི་གི་གྲོང་ཁྱེར་ནིའུ་ཡོག་སི་ཊི་གི་གྲོང་ཁྱེར་སྤྱི་ཁྱབ་ཛོ་རན་མན་ཌ་མི་ལབ་ཡ་ཞིག་འདུག་ག་འོ་འདི་གཉིས་གཉིས་ཡིན་ན་འཛིན་བཟུང་བྱེད་དགོས་རེད་བྱས་བྱས་ཡིན་ན་ཁོ་རང་གིས་བརྙན་ཐུང་ཅིག་མཉམ་སྤྱོད་བྱས་བསྡད་ཤག་དེ་ཡིན་ན་གོ་ལའི་ནང་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་རེད་པ། ད་སྲིད་འཛིན་ཁྲོམ་གྱིས་མཉམ་སྤྱོད་བྱས་ཀྱི་བརྙན་ཐུང་ཞིག་འདུག་གས། བརྙན་ཐུང་དེ་ཡིན་ན་དངོས་གནས་དང་པོ་བཟོ་མཁན་དེ་ཡིན་ན་ད་ལྟ་རེ་ཌི་ཡོ་ཧོ་སི་ཊི་ལབ་ཞིག་འདུག་ཨ་རིའི་ནང་ལོགས་ལ་རླུང་འཕྲིན་གཙོ་སྐྱོང་བྱེད་མཁན་མི་ལ་མའི་ཁལ་སི་ཝེ་ཆི་ལབ་ཞིག་འདུག་ཁོང་གིས་བཟོས་ཀྱོག་རེད་ཟེར། བཟོས་བྱས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་གྱི་དཔོན་རིགས་འདྲ་ཡོད་རེད་པ། དེ་ཚོ་ཡིན་ན་འཛིན་བཟུང་བྱས་བྱས་ཕྱིར་འབུད་གནས་དབྱུང་བཏང་དགོས་རེད། ཌི་པོར་ཊེཌ་ཟེར་བ་ཕུད་དགོས་རེད་བྱས་བྱས་བྲིས་ཡོད་ཟེར། འོ་འདི་ཡིན་ན་སྲིད་འཛིན་ཁྲོམ་གྱིས་འདི་བྱས་ཡོད་རེད་པ། ཡང་བསྐྱར་ཁོ་རང་གི་X་སྒང་མཉམ་སྤྱོད་བྱས་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་བརྙན་ཐུང་དེ་ཡང་བསྐྱར་ཁོ་རང་གི་X་སྒང་མཉམ་སྤྱོད་བྱས་པ་རེད། མ་གཞི་དངོས་སུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཛོ་རན་མན་ཌ་མི་ཞེས་པ་འདི་དང་གྲོས་ཚོགས་གོང་མའི་གི་འཐུས་མི་བེ་རན་སན་ཌར་ཞེས་པ་འདི་འཛིན་བཟུང་བྱས་ཡོད་མ་རེད་ཟེར། དེ་འདྲའི་ཡང་ཆོབ་ཚ་བའི་གནས་ཚུལ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་བོད་ནང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ང་རང་ཚོས་ཡིན་ན་དང་པོ་བརྙན་ཐུང་ཅིག་མཉམ་དུ་གཟིགས་ཡིན་ད། ཨ་ཅ། ཅི་ཨ་ཅ། ནུ་ཨ་ཉ། ནུ་ཨ་ཉ། ཅ་ཆ་ཅ་ཉ། ཅ་ཆ་ཅ་ཉ། ཅ་ཆ། ཅ་ཆ། འོ་ཡ། ང་རང་ཚོ་གོང་དུ་གཟིགས་པ་ནང་བཞིན་ད་ལྟ་དར་རྒྱས་ནང་ལ་ཡིན་ན། ཀྲང་ཀྲོ་མ་和王扎西ལབ་ཞིག་འདུག་རེད་པ། གང་ལྟར་ཁོང་ཚོ་ཡིན་ན་ད་ལྟ་བོད་ཡིག་བསླབ་ཡས་ཀྱི་ལེ་ཚན་ཞིག་བཟོས་བསྡད་ཤག་འདིའི་ནང་ལོགས་ལ་ཡིན་ན་སྒང་ལ་བོད་ཡིག་གི་གསལ་བྱེད་ཡོད་རེད་པ། གསལ་བྱེད་དེ་ཚོའི་སྒང་ལ་ཡིན་ན་ཕིན་ཡིན་བྲིས་ཡོད་མ་རེད་པས། རྒྱ་མི་གི་སྒྲ་གདངས་ཐོག་ནས་བོད་ཡིག་བསླབས་བསྡད་ཤག་སོང་དེ་ལ་ཡིན་ན་སྐྱོན་བརྗོད་མང་པོ་ཞིག་གནང་མཁན་བྱུང་འདུག་ད་རོགས་པ་དེ་ཚོས་ག་རེ་གསུང་གི་འདུག་ལབ་ཡིན་ན། དེ་ས་原本就是字母ཟེར། 还在带了拼音ཟེར། དེ་ཡིན་ན་བོད་ཀྱི་གསལ་བྱེད་30་དེའི་སྒང་ལ་ཕིན་ཡིན་ཅིག་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་བ། རོགས་པ་ཅིག་ག་རེ་བྲིས་འདུག་ལབ་ཡིན་ན། 100年后要这样学། ལོ་100་རྗེས་ལ་ཡིན་ན་ང་ཚོ་བོད་ཡིག་དེ་དེ་འདྲ་སྦྱང་དགོས་ཐུག་གི་རེད་ཟེར་འུ་ཐུག་ནས་རེད་པ། དེ་འདྲ་གི་ད་བོད་ཡིག་བསླབ་སྟངས་ཁྱད་མཚར་པོ་ཅིག་མཉམ་སྤྱོད་བྱས་བསྡད་ཤག་ད་ང་རང་ཚོ་གསར་འགྱུར་འདི་གཟིགས་མཁན་ཡིན་ནའི་འདྲ། སོ་སོའི་གི་གཡས་གཡོན་གྱི་མི་སུ་ཡིན་ནའི་ལས། གལ་སྲིད་སོ་སོ་བོད་ཡིག་སྦྱང་གནང་གི་ཡོད་ན། དངོས་གནས་ཀྱི་བོད་ཡིག་རྒན་ལགས་འདྲ་ཡོད་རེད་པ། བོད་རིགས་རང་རྩ་ནས་སྦྱང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་སྒྲ་གདངས་ཡག་པོ་མེད་སྐྱོན་འདྲ་འདུག་ག་ཅི་ཨ་ཅ་ཅ་ཟེར་མཁན་འདྲ་ཅ་རེད་པ། ཡང་འདྲ་ཅི་ཨ་ཅ་ཅ་ལབ་འདྲ་ཡོད་མ་རེད་པ། འོ་འདི་སོ་སོའི་ངོས་ནས་ནི་བོད་ཡིག་སྦྱང་མཁན་དེ་ཚོ་ལ་གཟབ་གཟབ་གནང་དགོས་ཡ་དང་། དགེ་རྒན་ཡག་པོ་ཞིག་སྟོན་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བྱས། དྲན་སྐུལ་ཅིག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན། ང་རང་ཚོ་བོད་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་ཁ་སང་ཡིན་ན་བོད་ནང་ལོགས་ལ་དེ་འདྲའི་བརྙན་ཐུང་བཟོ་མཁན་འདྲ་མང་པོ་ཞེ་དྲག་འགྲོ་གི་འདུག་ག་རྒྱ་མི་འདྲ་རེད་པ། དེ་རིང་གི་ལེ་ཚན་འདི་ནང་ལ་ག་རེ་འདུག་ལབ་ཡིན་ན། ང་རང་ཚོ་མཉམ་དུ་གཟིགས་གནང་ཡ་ད། ད་ལྟ་འབྲོག་པའི་ས་ལ་ཅོ་ལགས་ཞིག་འདུག་རེད་པ། ཅོ་ལགས་དེ་རྒྱ་མི་དེའི་ལག་པ་འཐེན་གྱི་འདུག་ག་རྒྱ་མི་དེ་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ཁོ་རང་ཞེ་པོ་ཞེད་སོང་ཟེར། ཅོ་ལགས་དེ་ག་རེ་གསུངས་སོང་ལབ་ན། འགྲོ་འགྲོ། ང་མཉམ་དུ་འགྲོ་གསུངས་སོང་རེད་པ། ཅ་ལག་དེ་ཚོ་ཚང་མ་བསྡུ་གསོག་བརྒྱབ་བྱས་འགྲོ། རྒྱ་མི་དེ་ཡིན་ན་སོ་སོའི་སྦག་སྦག་བཏང་བྱས་ད་བོད་ལ་སླེབས་ཡོད་རེད་པ། ཡུལ་སྐོར་སྤྲོ་འཆམ་སླེབས་ཀྱི་སླེབས་བརྙན་ཐུང་བཟོས་བྱས་སླེབས་ནས། ཅོ་ལགས་དེ་འཐེན་བྱས་ན་ག་རེ་གསུངས་སོང་ལབ་ཡིན་ན། ང་ཚོའི་ནང་ལ་བསྡད་རེད་པ། ཕ་གི་ལ་གུར་བརྒྱབ་བྱས་མ་བསྡད། གུར་བརྒྱབ་བྱས་བསྡད་པ་ཡིན་ན་དགོང་དག་ཆགས་སོང་ན་ཕ་གི་ལ་དོམ་དང་ཨ་ནི་དྲེད་མོང་དང་། སྤྱང་ཀི་ཡོད་རེད་པ། འོ་དེ་འདྲ་སླེབས་རེད། སྲོག་ལ་ཉེན་ཁ་ཡོད་རེད་ཟེར་བྱས་ཡིན་ན་ཅོ་ལགས་ཀྱིས་ཁོ་རང་ནང་ལ་ཁྲིད། ནང་ལ་བསྡད་བཅུག་མ་ཟད་ཨ་ནི་ད་དུང་ཇ་གནང་ཡ་བྱས། ཨ་ནི་ཤ་བག་ལེབ་གནང་ཡ་བྱས། ཞལ་ལག་གནང་ཡ་འདྲ་གནང་སོང་ཟེར་བ། ང་ཚོའི་བོད་རིགས་སྤུན་ཟླ། ད་རྒྱ་མི་འདི་ག་རེ་བཤད་འདུག་ལབ་ཡིན་ན། དེ་ཡིན་ན་ང་ཚོ་ཁོ་རང་ད་བོད་ནང་འགྲོ་དུས་ཙམ་པ་ཡིན་ན། བོད་རིགས་སྤུན་ཟླ་མང་པོ་ཅིག་བོད་ཀྱི་ས་ཆ་མང་པོ་ཅིག་ལ་ཕྱིན་པ་ཡིན། བོད་རིགས་སྤུན་ཟླ་མང་པོ་ཅིག་གིས་ལྷག་བསམ་རྣམ་དག་གངས་ལས་དཀར་བའི་སེམས་ཅིག་ཡོད་མ་རེད་པས། འོ་འདི་ད་སོ་སོ་དངོས་གནས་ཀྱི་མི་ཚེ་ནང་མཐོང་མྱོང་མེད་སྐྱོ་འདྲ་ཅིག་ཚོར་སྣང་ཆེན་པོ་ཞིག་སླེབས་སོང་། བོད་རིགས་དེ་ཚོ་ཡིན་ན་ཧང་སང་གི་སེམས་པ་བཟང་པོ་འདུག་ཟེར་བ། ག་དུས་ཡིན་ནའི་ལས་མི་གཅིག་ངོ་མ་ཤེས་པ་ཡིན་ནའི་ལས་ཟ་ཡས་གནང་དང་ལབ་ནས་གནང་གི་འདུག་རོགས་པ་ག་རེ་བྱེད་དང་ལབ་ནས་བྱེད་ཀྱི་འདུག་རོགས་པ་བྱེད་དང་མ་ལབ་ནས་ཡིན་ནའི་ཚུར་རོགས་པ་བྱེད་དགོས་ལབ་ཀྱི་འདུག་བྱས་བྱས་ཡིན་ན་མཉམ་སྤྱོད་བྱེད་རྒྱུ་དེ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་དེ་ནས་རོགས་པ་འདྲ་ག་རེ་བྲིས་འདུག་ལབ་ཡིན་ན། 我们藏族人就是这样 ཟེར། ང་ཚོ་བོད་རིགས་ལབ་དེ་དེ་འདྲ་རེད་ད་ཟེར། ད་སེམས་པ་བཟང་པོ་རེད་པ། 还是好人多啊 ཟེར། 这个世界还是有光的 ཟེར། དངོས་གནས་ད་མི་བཟང་པོ་མང་པོ་འདུག་ག་འཛམ་བུ་གླིང་འདི་འོད་སྣང་དང་ལྡན་པ་ཅིག་རེད་འདུག་ག་ནས་མི་གཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། མི་གཅིག་ངོ་མ་ཤེས་མཁན་ཅིག་གིས་ག་རེ་བཤད་རེད་ལབ་ཡིན་ན། ད་ཕྱི་ལོགས་ལ་འདྲའི་རི་སྐྱེས་སེམས་ཅན་ཡོད་རེད། སྲོག་ལ་ཉེན་ཁ་ཡོང་གི་རེད། གུར་བརྒྱབ་ནས་མ་བསྡད་ཟེར་བ། ངའི་ནང་ཤོག་ཨ་ནི་པེ་ཤག་ཁྱོན་ནས་ལེན་གྱི་མེད་ལབ་དུས་ཙམ་པ་ཡིན་ན་སེམས་འགུལ་ཆེན་པོ་ཞིག་ཐེབས་སོང་བྱས་བྱས་རྒྱ་མི་དེ་ཚོ་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲ་ཅིག་ཡིན་ན་མི་སེམས་འགུལ་བའི་བརྙན་ཐུང་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བྱང་གོ།